ཧང་ག་རི་རྒྱལ་ཁབ་དེ་ནུབ་ཆིངས་ཁོངས་སུ་ཞུགས་ནས་ལོ་ངོ་25་ཕྱིན་ཡོད་ཀྱང་། རྒྱལ་ཁབ་དེ་ནི་ད་བར་སུའེ་ཏེན་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུ་ལ་འགོག་རྐྱེན་བཟོ་མཁན་རྒྱལ་ཁབ་གཅིག་པུ་དེ་ཆགས་ཡོད་པ་རེད། ད་ལྟ་ཧང་ག་རིའི་གྲོས་ཚོགས་གནས་སྐབས་རིང་སྒོ་བརྒྱབ་ཡོད་ཀྱང་། ཁ་གཏད་ཕྱོགས་ཁག་གི་འཐུས་མི་ཚོས་རེས་གཟའ་ཟླ་བའི་ཉིན་ལ་དམིགས་བསལ་ཚོགས་འདུ་ཞིག་འཚོགས་ནས་སུའེ་ཏེན་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུ་ལ་འོས་ཤོག་འཕེན་འདུག་མོད། འོན་ཏེ་སྲིད་བློན་ཝིག་ཏོར་ཨོར་བན་ཕྱོགས་གཏོགས་ཀྱི་གྲོས་ཚོགས་འཐུས་མི་ཚོས་ཚོགས་འདུ་དེ་ལ་མཉམ་ཞུགས་བྱས་མེད་པ་རེད། ད་ལན་འོས་ཤོག་འཕེན་མཁན་དང་ཨོར་བན་གཞུང་འཛིན་ལ་ངོ་རྒོལ་བྱེད་མཁན་གྱི་གྲོས་ཚོགས་འཐུས་མི་ཐོམ་པོ་སི་མར་ཐོ་གིས། On the one hand, you could say that ཕྱོགས་གཅིག་ནས་ང་ཚོ་ཡིས་དེ་ནི་གཞུང་འཛིན་ཕྱོགས་གཏོགས་ཚོས་གནས་སྟངས་མ་ཤེས་པ་དང་དུས་ཀྱི་འགྱུར་འགྲོས་དང་བསྟུན་མ་ཤེས་པར་བྱུང་བའི་ནོར་འཁྲུལ་ཅིག་རེད་ཅེས་བཤད་ཆོག་གི་རེད། ཡང་ཕྱོགས་གཞན་ཞིག་ནས་མི་འགའ་ཤས་ཀྱིས་བཤད་པ་ལྟར། དེའི་ནང་ནས་ཁེ་བཟང་རག་མཁན་མི་གཅིག་པུ་དེ་ཕུ་ཊིན་ཆགས་ཡོད་པ་རེད་ཅེས་བརྗོད་འདུག་ཧང་ག་རི་ལ་ནུབ་ཆིངས་སྒྲིག་འཛུགས་ཀྱིས་གནོན་ཤུགས་ཆེན་པོ་སྤྲོད་བཞིན་ཡོད་པ་དང་། ཧང་ག་རི་ལ་བཅའ་སྡོད་ཨ་རིའི་གཞུང་ཚབ་ཌེ་ཝིད་ཕ་རེ་སི་མན་ལགས་ཀྱིས་རེས་གཟའ་ཟླ་བའི་ཉིན་གྱི་ཚོགས་འདུའི་རྗེས་ལ་གཏམ་བཤད་གནང་སྟེ། The Prime Minister pledged སྲིད་བློན་ཨོར་བན་གྱིས་ཚོགས་འདུ་འཚོགས་ནས་དེ་དོན་གང་མགྱོགས་ཐག་གཅོད་ཡོང་ཐབས་བྱ་རྒྱུ་ཡི་ཁས་ལེན་བྱས་ཡོད་པ་རེད། ད་ལན་ནི་ཁོང་ལ་མཚོན་ན་ཁ་ཤས་དོན་ལ་གནས་མིན་ར་སྤྲོད་བྱེད་སའི་གོ་སྐབས་ཤིག་རེད། ང་ཚོས་དོན་དག་དེ་ལ་དོ་སྣང་བྱ་རྒྱུ་ཡིན་པ་མ་ཟད། ཧང་ག་རི་ཡིས་གང་མགྱོགས་ཆོག་མཆན་སྤྲད་རྒྱུ་ཡི་རེ་བ་ཡོད་ཅེས་བརྗོད་འདུག and to Hungary acting expeditiously. ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལྷན་ཚོགས་ཀྱི་འགན་འཛིན་བེན་གྷར་ཌེན་ལགས་ནས། ཟླ་བ་འདིའི་ཟླ་འགོ་ཙམ་ལ་ཧང་ག་རི་ནི་ནུབ་ཆིངས་ནང་ཡིད་རྟོན་མི་རུང་བའི་མཐུན་གྲོགས་ཤིག་ཆགས་ཡོད་པ་དང་། ཨ་རི་ཡིས་ཧང་ག་རི་ལ་མཐོང་མཆན་བཀག་སྡོམ་སོགས་ཉེས་ཆད་བཅད་རྒྱུ་ལ་དགོངས་པ་བཞེས་དགོས་ཀྱི་རེད་ཅེས་གསུངས་འདུག་རེས་གཟའ་མིག་དམར་ཉིན་ལ་འཇར་མན་གྱིས་ཧང་ག་རི་ཡིས་སུའེ་ཏེན་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུ་ལ་ཆོག་མཆན་སྤྲད་མིན་ནི། ཧང་ག་རི་ཡིས་ནུབ་ཆིངས་མཐུན་གྲོགས་ཚོ་ལ་བློ་སེམས་དཀར་མིན་མཚོན་གྱི་ཡོད་རེད་ཅེས་བརྗོད་འདུག་སྲིད་བློན་ཨོར་བན་གྱིས་དེ་དོན་འགྲེལ་བརྗོད་དམིགས་བསལ་གང་ཡང་བྱས་མེད་ཀྱང་། སུའེ་ཏེན་གྱིས་ཧང་ག་རི་ཡི་དམངས་གཙོ་ཉམས་ཆག་ཕྱིན་ཡོད་པའི་བརྗོད་ཚུལ་དེ་ལ་འདོད་བློ་ཁེངས་མེད་པ་དང་། ཁོང་གིས་སུའེ་ཏེན་དེ་ནུབ་ཆིངས་ཁོངས་སུ་མ་ཞུགས་སྔོན་ལ་སུའེ་ཏེན་གྱི་སྲིད་བློན་དེ་བུ་ད་ཕེ་སི་ནང་འཚམས་འདྲི་ལ་ཕེབས་ཐུབ་རྒྱུ་ཡི་རེ་བ་ཡོད་ཅེས་གསུངས་མྱོང་ཡོད་པ་རེད། གལ་སྲིད་དེ་ནི་སུའེ་ཏེན་མི་མང་ཚོ་ལ་གལ་ཆེན་པོ་ཡིན་ན། ཁོ་ཚོ་བུ་ད་ཕེ་སི་ལ་ཕེབས་ཀྱི་རེད། ཡང་ན་མ་མཐའ་ཡང་ཧང་ག་རི་ཡི་གྲོས་ཚོགས་འཐུས་མི་རྣམས་ཀྱི་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་འཚོལ་ཐབས་ཆེད་དུ་ཐབས་ཤེས་གང་ཡོང་འཐེན་དགོས་ཀྱི་རེད། ཡང་སུའེ་ཏེན་གྱི་སྲིད་བློན་གྱིས་ཁོང་རང་ཉིད་འོས་ཤོག་འཕེན་ཚར་བའི་རྗེས་ལ་བུ་ད་ཕེ་སི་ནང་ཕེབས་རྒྱུ་ཡིན་པ་དང་། གནད་དོན་དེ་གཉིས་འབྲེལ་ནས་བཤད་རུང་གི་མ་རེད་ཅེས་གསུངས་འདུག Fidesz and Orban. ཨོར་བན་དང་ཁོང་གི་ཕྱོགས་གཏོགས་ཚོས་སོ་སོ་མཐའ་འབུད་མི་ཐུབ་པའི་ལམ་ཁ་རྭ་ཅོ་ལྟ་བུ་ཞིག་གི་ནང་ཁྲིད་ཚར་བ་རེད། ཁོ་ཚོ་ཡིས་རང་ཉིད་ལྟེ་བར་འཛིན་གྱི་རེད། དེ་འདྲ་ཡིན་ཙང་སོ་སོ་ལ་ངོ་གནོང་མི་དགོས་པའི་ཐོག་ནས་ནོར་འཁྲུལ་ཡོ་བསྲང་བྱེད་ཐབས་ཧ་ལམ་མེད་པ་ཆགས་ཚར་བ་རེད། ངས་བྱས་ན་ཨོར་བན་ལ་མི་མང་གིས་ངོས་ལེན་ཡག་པོ་ཞིག་མ་ཐོབ་བར་དུ་ད་ལྟའི་ལམ་ཁ་དེ་བློས་གཏོང་བྱ་གི་མ་རེད། ཧང་ག་རི་ཡི་གྲོས་ཚོགས་དེ་རིང་མིན་སྤྱི་ཟླ་2་པའི་ཚེས་26་གི་ཉིན་ལ་འཚོགས་རྒྱུ་གཏན་འཁེལ་བྱས་ཡོད་ཀྱང་། ད་ཕན་སུའེ་ཏེན་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུ་ལ་འོས་འཕེན་མིན་དང་འོས་ཤོག་ག་དུས་འཕེན་རྒྱུ་ཡིན་པ་སོགས་ཀྱི་གནས་ཚུལ་གསལ་པོ་ཤེས་རྟོགས་བྱུང་ཐུབ་མེད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རེ་ཇི་ཝེལ་ལགས་ནས་བུ་ད་ཕེ་སི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།